དེ་རིང་ཉིན་རྒྱབ་ཀྱི་མཛད་རིམ་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་དཔོན་གསས་བླ་མ་སྐྱབས་རྗེ་རྒྱལ་བ་སྨན་རི་བ་སྐུ་ཕྲེང་34་པ་མཆོག་གིས་དབུས་པའི་གི་ཨ་ནི་ད་རིང་ཆེད་འབོད་གདན་ཞུའི་སྐུ་མགྲོན་ཚང་མ་ལ་དང་ས་གནས་མི་མང་ཨ་ནི་ལྷག་པར་དུ་བོན་གཞིས་དགོན་པའི་གི་སྐྱབས་གནས་དགེ་འདུན་པ་རྣམ་པ་ཚང་མ་ལ་ཡང་ཨ་ནི་ངའི་བཀའ་ཤག་སྐབས་16་པའི་ངོས་ནས་རེད། སྲིད་སྐྱོང་གི་ངོས་ནས་ཡིན་ནའི་རེད། ཨ་ནི་ཆོས་རིག་བཀའ་བློན་གྱི་ངོས་ནས། ང་རང་སྒེར་གྱི་ངོས་ནས་ཨ་ནི་ཚང་མ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ཟླ་བ་འདི་གི་ཟླ་འགོ་ཙམ་ལ་ཡང་ཨ་ནི་བོན་པོའི་སྤྱི་འཐུས་ཨ་ཀྲུང་རིན་ཆེན་ལགས་ལས་ཁུངས་ཅིག་ཕེབས་སོང་། སྐབས་དེ་དུས་མགྲོན་ཤོག་ཅིག་བསྣམས་ཕེབས་ཤག་ང་དེ་དུས་ཕར་ཕྱི་ལོགས་ཅིག་འགྲོ་འགྲོ་བྱས་བསྡད་ཡོད། དུས་ཚོད་ཐུང་ཐུང་ཞེ་པོ་ཞིག་ནང་ལ་ཡང་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་གིས་དེ་འདྲ་ཅིག་བཀའ་ཡིག་ཅིག་གནང་སོང་། ཚེས་27་གྱི་ཉིན་མོ་དེ་མཛད་སྒོ་ཅིག་ཡོད། ཨ་ནི་ཕེབས་རོགས་བྱེད་ཟེར་ནས་གསུང་གི་འདུག་རིན་པོ་ཆེས་བཀའ་གནང་བ་ཡིན་པ་སོང་ཙང་ནང་དོན་གྱི་ལྟ་ཡ་ཞིག་བྱུང་མ་སོང་། ཨ་ནི་ལམ་སང་ཡིན་དང་ཡིན་ཟེར་ནས་ཁས་ལེན་ཞུས་པ་ཡིན། ཨ་ནི་དེ་རིང་དེ་ཚུར་མ་བཅར་གྱི་སྔོན་ལ་ཡང་ཨ་ནི་གཏམ་བཤད་བྱེད་ཡ་དེ་ཅིག་མངགས་པའི་སྐབས་དེ། ཨ་ནི་ད་རིང་དེ་ལ་ཡང་ཟླ་བ་འདི་གི་ཚེས་11་ནས་བྱས་རྗེས་ཁ་སང་བར་དུ་རྒྱལ་བ་སྨན་རི་པའི་གི་སྤྱི་སྤུངས་ཞི་ཁྲོའི་གི་སྨན་སྒྲུབ་ཆེན་མོ་འདི་འདྲ་ཅིག་ཚོགས་ཀྱི་ཡོད་པ་དེ་ཤེས་སོང་། ཨ་ནི་དེ་ཡང་སྨན་རིའི་ཁྲི་ཐོག་རེ་རེ་རེ་ལ་ཡང་ཐེངས་རེ་རེ་རེ་མ་གཏོགས་གནང་གི་མེད་པ་རྩ་ཆེན་པོ་ཡིན་པ། ད་ཆོས་ཕྱོགས་གཅིག་པོ་གི་ཐོག་ནས་བཤད་ནའི་རེད། ཨ་ནི་འགྲོ་བ་མི་ལ་ཕན་སེམས་ཀྱི་ཐོག་ནས་བཤད་པ་ཡིན་ནའི་རེད། ཨ་ནི་སྨན་སྒྲུབ་འདི་ལྟ་བུ་གཅིག་གིས་ཨ་ནི་འགྲོ་བ་མི་མང་པོ་ཅིག་ལ་ཡང་ཕན་ཐོགས་འགྲོ་གི་ཡོད་པ་འདི་ད་རང་ཞོགས་ཀས་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་རང་གི་ཞལ་སྔ་ནས་བཀའ་གནང་གྲུབ་སོང་། དེ་ཡིན་ཙང་འདི་ལ་ཡང་ངས་བསྐྱར་སྣོན་ཞུ་མི་དགོས་པ་བྱེད། ཨ་ནི་ང་རང་མི་ཕལ་པ་ཅིག་ཡིན་པའི་ཆ་ནས་ད་རིང་སྨན་སྒྲུབ་དེ་འདྲའི་ཅིག་ལེགས་གྲུབ་ཟིན་པའི་གི་ཨ་ནི་མཇུག་བསྡོམས་མཛད་སྒོ་ཅིག་ལ་ཡང་བཅར་ཡག་གི་གོ་སྐབས་བྱུང་བ་དེ་སྐལ་པ་བཟང་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ཟེར་ནས་དེ་འདྲ་ཞུ་བ་དང་སྦྲགས་བྱས། ངས་ཡིག་ཐོག་ནས་ད་རིང་དེ་བྲིས་བཞག་པ་དེ་མར་སྙན་སྒྲོན་ཞུ་ཆོག་པ་བྱེད། རྒྱལ་བ་སྨན་རི་པའི་སྨན་སྒྲུབ་འོད་ཟེར་འཁྱིལ་བའི་སྒྲུབ་ཆེན་ཐེངས་34་པ་ལེགས་པར་གྲུབ་པའི་མཛད་སྒོའི་དབུ་བཞུགས། ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་སྲོག་ཤིང་། རྒྱལ་བ་སྨན་རི་པའི་ཁྲི་འཛིན་34་པ་སྐྱབས་རྗེ་ལུང་རྟོགས་ཟླ་བ་དར་རྒྱས་དཔལ་བཟང་པོ་མཆོག་གིས་དབུས། སྨན་རིའི་དཔོན་སློབ་རིན་པོ་ཆེ་མཆོག་དང་སྐྱབས་གནས་དགེ་འདུན་གྱི་སྡེ། སྐུ་མགྲོན་གཙོ་བོ་ད་རིང་ད་ལྟའི་ས་གནས་ལ་ཡང་འོས་བསྡུ་འགྲོ་བསྡད་ཀྱི་ཡོད་པའི་སོང་ཙང་ཕེབས་ཐུབ་ཡོད་མ་རེད། དེ་མ་ཡིན་པའི་སྐུ་མགྲོན་རྣམ་པ། མི་མང་རྣམ་པ་ཚང་མ་ལོག་ལ་ཡང་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བོད་གངས་ཅན་གྱི་ལྗོངས་འདིར་གསོ་རིག་གི་བསྟན་པ་དར་ནུས་ལོ་རྒྱུས་ཧ་ཅང་རིང་པོ་ཡོད་པའི་བཞེད་སྲོལ་ཡོད་པ་དང་། དེའི་སྒྲུབ་བྱེད་གཅིག་ནི་ཞྭ་དཀར་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེས་གསོ་རིག་གི་བསྟན་བཅོས་དུ་མ་མཛད་ཡོད་པ་མ་ཟད། ཁོང་གི་སྐུའི་གདུང་སྲས་བརྒྱད་ཀྱི་ནང་ནས་བགྲེས་པ་དཔྱད་བུ་ཁྲི་ཤེས་ཀྱིས་ཀྱང་གསོ་དཔྱད་ཀྱི་བསྟན་བཅོས་ཁག་ཅིག་གསར་རྩོམ་མཛད་དེ། སྔ་རབས་ཞང་ཞུང་གི་གསོ་རིག་བསྟན་པའི་སྒྲོན་མེ་འབར་ཚུལ་བོད་ཀྱི་གསོ་རིག་ལོ་རྒྱུས་སྐད་གྲགས་ཆེན་པོའི་མང་པོ་ནང་བཀོད་ཡོད། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་ཀྱི་སྐབས་སུ་བོད་ཀྱི་གསོ་རིག་གི་གནས་ཚད་ཧ་ཅང་ཚད་མཐོན་པོར་སླེབས་ཡོད་པའི་མཚན་རྟགས་ཤིག་ནི། བསམ་ཡས་གཙུག་ལག་ཁང་དུ་ཁྱིམ་མཚེས་རྒྱལ་ཁབ་ཀྱི་སྨན་པ་མཁས་པ་དགུ་གདན་དྲངས་ཏེ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་དང་ཕན་ཚུན་རྒྱལ་སྤྱིའི་རང་བཞིན་ལྡན་པའི་གསོ་རིག་བགྲོ་གླེང་གནང་བ་དང་། ཀོང་པོ་སྨན་ལུང་དུ་གསོ་རིག་སློབ་གྲྭ་ཆེད་འཛུགས་གནང་བའི་ཡོངས་གྲགས་ཀྱི་ལོ་རྒྱུས་ལས་ཤེས་ཐུབ་ཀྱི་འདུག་ལོ་རྒྱུས་ཡུན་རིང་ལྡན་པའི་བོད་ཀྱི་གསོ་བ་རིག་པ་འདི་བོད་གངས་ཅན་གྱི་ལྗོངས་སུ་བྱོན་པའི་མཁས་གྲུབ་མང་པོས་དུས་རབས་སོ་སོར་ཉམས་ལེན་གྱི་ཉམས་མྱོང་དང་ལག་ལེན་གྱི་ཉམས་མྱོང་དང་། དཔྱད་བརྡར་གྱི་གྲུབ་དོན་བསྣན་ཏེ་གསོ་དཔྱད་རིག་པའི་བསྟན་བཅོས་བརྒྱ་ཕྲག་དུ་མ་རྩོམ་འབྲི་གནང་ཡོད་པ་དང་། བོད་ཆོལ་ཁ་གསུམ་གྱི་གདན་ས་ཆེ་ཁག་མང་པོའི་ནང་སྨན་པ་གྲྭ་ཚང་ཟུར་འཛུགས་གནང་སྟེ་གསོ་རིག་སློབ་གཉེར་རྒྱུན་སྐྱོང་དང་། གསོ་དཔྱད་ལག་ལེན་རྒྱ་ཁྱབ་ཏུ་གནང་ཡོད་པ་དང་། དེ་ཡང་གསོ་བྱ་དང་གསོ་བྱེད། གསོ་ཐབས། གསོ་མཁན་གྱི་སྒོ་ནས་གཞུང་ལུགས་འཆད་ཉན་དང་ཉམས་ལེན་བྱས་པ་ཙམ་དུ་མ་ཟད། ཡི་དམ་ལྷ་དང་འབྲེལ་བའི་སྨན་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ཕྱག་སྲོལ་ཡང་རྒྱ་ཁྱབ་ཏུ་དར་ཡོད་པ་དེ་དག་གིས་བོད་དང་བོད་མི་རིགས་ལ་ཕན་ཐོགས་རྒྱ་ཆེན་པོ་བསྒྲུབས་ཡོད། གཡུང་དྲུང་བོན་གྱི་གདན་ས་ཁག་ཏུའང་གསོ་རིག་སློབ་གཉེར་དང་ཉམས་ལེན་གྱི་ལམ་སྲོལ་དར་ཁྱབ་ཆེ་བ་མ་ཟད། སྨན་སྒྲུབ་ཀྱི་ཕྱག་སྲོལ་ཡང་དར་སོ་ཆེན་པོ་ཡོད་འདུག་པ་དང་། རྒྱལ་བ་སྨན་རི་བའི་སྨན་སྒྲུབ་ཀྱི་ཕྱག་བཞེས་འདི་ཡང་རང་ཅག་གི་གསོ་དཔྱད་རིག་པའི་ཕྱག་སྲོལ་ཐུན་མོང་མ་ཡིན་པ་ཞིག་རེད་འདུག་སྨན་རི་ཁྲི་འཛིན་རིམ་བྱོན་གྱི་སྐུ་ཐོག་རེར་སྨན་རིའི་སྒྲུབ་ཆེན་རེ་འཚོགས་སྲོལ་ཡོད་པ་འདི་ནི་ཞྭ་དཀར་གཡུང་དྲུང་བོན་གྱི་གདན་ས་ཆེན་པོ་སྨན་རི་དགོན་ཕྱག་འདེབས་པ་པོ་མཉམ་མེད་ཤེས་རབ་རྒྱལ་མཚན་མཆོག་གིས་དུས་རབས་15པའི་སྟོད་ཀྱི་ཆར་སླར་གསོ་སྲོལ་གཏོད་མཛད་པ་ཞིག་ཡིན་འདུག་པ་ལྟར། གདན་ས་འདིའི་ཁྲི་འཛིན་རིམ་བྱོན་གྱིས་ཉམས་པ་མེད་པའི་སྒོ་ནས་ཕྱག་ལེན་དུ་བསྟར་གནང་འདུག་བཙན་བྱོལ་ནང་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་མཆོག་གིས་ཕྱི་ལོ་1988ལོར་སྨན་རིའི་སྒྲུབ་ཆེན་བཙུགས་ཏེ་སྙན་གྲགས་ཆེན་པོ་རྒྱས་ཡོད་པ་རེད། ད་ཐེངས་རྒྱལ་བ་སྨན་རི་བའི་ཁྲི་འཛིན་34པ་སྐྱབས་རྗེ་ལུང་རྟོགས་ཟླ་བ་དར་རྒྱས་དཔལ་བཟང་པོ་མཆོག་དབུ་བཞུགས་ཀྱིས་གདན་ས་ཆེན་པོ་འདིར་ཟླ་ཕྱེད་ལྷག་རིང་རྒྱལ་བའི་སྨན་རི་བའི་སྨན་སྒྲུབ་འོད་ཟེར་འཁྱིལ་བའི་སྒྲུབ་ཆེན་ཐེངས་34པ་ལེགས་པར་གྲུབ་པའི་མཛད་སྒོ་གལ་ཆེན་འདི་ལྟ་བུ་ཞིག་ལ་བཅར་ཐུབ་པ་ནི་སྐལ་བ་བཟང་པོ་ཞིག་ཏུ་སྒོམ་བཞིན་ཡོད། སྒྲུབ་ཆེན་འདི་ཡི་བྱིན་མཐུ་ལ་བརྟེན་ནས། དེ་རིང་གནས་འདིར་འདུས་པའི་སྐལ་ལྡན་པ་རྣམས་དང་། ཡུལ་ལུང་གང་སར་གནས་པའི་དད་ལྡན་པ་རྣམས་ཀྱི་རྐྱེན་ངན་བར་ཆད་མཐའ་དག་ཞི་བ་དང་། ནད་གདོན་གྱི་འཇིགས་པ་མཐའ་དག་ལས་གྲོལ་ཏེ། ཚེ་བསོད་རླུང་རྟ་དར་བ་དང་། ཡུལ་ལུང་ཀུན་ལ་ཞི་བདེ་ཡོང་བའི་སྐྱབས་སྨོན་ཞུ་བཞིན་ཡོད། ལྷག་དོན་དུ་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཐུགས་སྟོབས་གོ་ཆ་བཙན་པར་བགོས་ཏེ་ཁྲི་འཛིན་གོང་མའི་རྣམ་ཐར་བདག་གིར་བཞེས་ཤིང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེར་སྐྱོང་ཕྱིར། སྐུ་ཚེ་རྒྱལ་བསྟན་རི་རབ་བཞིན་དུ་བརྟན་པའི་སྐྱབས་འཇུག་ཞུ་བཞིན་ཡོད། ད་རིང་ཞུ་ཡ་དེ་ཙམ་ཅིག་ཡིན། ཨ་ནི་དེ་ནས་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ་དུས་ཚོད་ག་དུས་ཁོམ་པ་ཡིན་ནའི་ས་གནས་ལ་སྐོར་སྐྱོད་གཉིས་པ་དེ་བྱེད་དགོས་ཡོད། ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་མང་ཚོགས་དང་ཡང་ས་གནས་ཀྱི་དཀའ་ངལ་དང་གནད་དོན་ག་རེ་ཡོད་པ་ཡིན་ནའི་གོ་བསྡུར་བྱེད་ཡ་གི་གོ་སྐབས་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་།